ང་ཚོ་ག་པར་འགྲོ་གི་རེད། གཙུག་ལག་ལ་ག་རེ་རེད། མཆོད་འབུལ། གོང་ས་མཆོག་གི་མཛད་སྒོ་ལ་མེད། མཆོད་འབུལ་ལ་ཡི་གོང་ས་མཆོག་གི་སྐུའི་གཅེན་པོ་ཅོ་ཅོ་ལ་ཡི་ར། ཁྱེད་ཚོ་ལ་ཉན་དང་། ངས་ཁྱེད་རང་འགྲེལ་བཤད་རྒྱག་གི་འདུག་ཨ། གོང་ས་མཆོག་གི་སྐུའི་གཅེན་པོ་སྐུ་ངོ་རྒྱ་ལོ་དོན་གྲུབ་ད་ཉིན་ལ་གྲོངས་ར། ཨ་ནི་འོ་འདི་ལོ་མཆོད། ཨ་ནི་ང་ཚོ་མཆོད་འབུལ་འགྲོ་འོར་ད། ཨ་ནི་དེ། མི་ཚང་མས་ཀྱི་ཁ་ཤས་སྐུ་ངོ་རྒྱ་ལོ་དོན་གྲུབ་ལབ་ཀྱི་རེད། ཁ་ཤས་སྲས་རྒྱ་ལོ་དོན་གྲུབ་ལབ་ཀྱི་རེད། ཁ་ཤས་ཀྱིས་སྐུ་ངོ་གསང་བ་ཆེན་མོ་ལབ་ཀྱི་རེད། ད་མཇུག་མ་ཁྱེད་ཚོ་ག་ལེ་ག་ལེ་སྦྱང་གི་རེད་ཨ། ཨ་ནི་ཧ་གོ་གི་རེད་ད། སྐུ་ངོ་རྒྱ་ལོ་དོན་གྲུབ་ཀྱིས་སྐུ་ངོ་གསང་བ་ཆེན་མོ་གིས་ང་ཚོ་བོད་པའི་ཐོག་ལ་ཨ་ནི་ག་རེ་ག་རེ་བྱས་ཡོད་མེད་ཅོ་ར། དེ་གའི་ཚང་མ་ཁྱེད་ཧ་གོ་གི་རེད། ག་ལེ་ག་ལེ་སྦྱང་གི་རེད་ཨ། ད་ལྟ་དེབ་ཅིག་འགྲེལ་བཤད་ཡ་ན་ཁྱེད་མགོ་ཚོས་ས་མ་ར། ཡིན་ནའི་ད་རེས་ག་རེ་ཡིན་པ་ཧ་གོ་ས། ག་རེ་ལབ་སོང་ངེད་ཀྱིས། མཆོད་འབུལ་ལབ་ས། མཆོད་འབུལ་དེ་སུའི་ཆེད་དུ་རེད། གོང་ས་མཆོག་གི་གཅེན་པོ། ཨོ། ཧེམ་ལ། ཁྱེད་ཚོ་ལ། ད་ཉི་མ་ཡག་པོ་འདུག་ད། གཙུག་ལག་འགྲོ་གི། ཨོ་མཆོད་འབུལ་ལ། ད་རིང་ཉི་མ་དཔེ་ཡག་པོ་འདུག་ད། གངས་མགོ་ནས་ཅིག་རྒྱབ་ཀྱི་ཡོད་ན་མེད་ན། ཉི་མ་གནམ་གཤིས་དྲོ་ཐག་ཆོད་འདུག་ཏིས་གནམ་གཤིས་དྲོ་དྲགས་ཤག་ད་དགུན་ཁ་ལ་དཔག་པས། དེ་ལ་ད་ལྷ་ཡིམ་ལ། ལམ་ཁ་ལ་བ་ཕྱུགས་ཕྱི་བ་མང་པོ་འདུག་བ་ཕྱུགས་ཕྱི་བ་གི་དག་ཆ་ཞིག་ལ་ད། ཏིས། དཔེ་ཡག་པོ། པ་ར་པ་ར་ཡ་ངས་དག་ཆ་སྐད་ཆ་དྲི་གི་དྲི་གི་བྱེད་ཀྱི་ད། ཨ་ནི་ཁྱེད་དག་ཆ་ག་ཚོད་འགྲིག་ན་འདི་དཔག་པས་ཡ་ངེད་ཀྱི་བརྙན་པ་དྲི་གི་ད། བརྙན་པ་དྲི་གི་ད། བརྙན་པ་དྲི་གི་ད། ཨ་མ་བརྙན་པ། ད་ཁོ་ཆོས་སྐྱོང་དེ་ཚོ་དྲན་པ་བྱས་ཏེ། འདི་ཚོ་ཚང་མ་བརྙན་པ་ནང་བརྩིས་ན་འགྲིག་གི་ད། ཁྲོམ་ལ་ག་རེ་མཆོད་ན་ཚང་མ་བརྙན་པ་ནང་། ལབ་ཡོད། ཁྲོམ་ལ་ག་རེ་མཆོད་ན་འོ་ཚང་མ་བརྙན་པ་ད། ཁྱེད་ཚོ་ལ་རྩེད་མོ་རྩེ་ཞིག་ད། འོ་ནི་ཉི་མ་རྟག་པར་ཉོས་མ་རེད་ད། འདི་ཚང་མ་དཔེ་ཤོར་ཁྲོ་ཐར། སྐྱེས་སྐར་ལ་ཉོས་སྐྱེས་སྐར་ལ། ལོ། ཁྱེད་ཚོ་རྩེད་མོ་རྩེ། མིག་མཐོང་ཚད་ཉོས་ན་ར། ཨ་ནི་བཞག་ས་ག་པར་བཞག་གི་མེད། ནང་ལ་ག་པར་བཞག་གི་མེད། བླུགས་ས་ལ། ལ། བླུགས་ས། བླུགས་ས་ག་པར་ནང་ལ་ཁྱེད་ཚོ་རྩེད་མོ་རྩེ། ཁང་ནས་ནི་ག་པར་ཡོང་གི་རེད། ང་ཚོ་ནང་ལ་འདུག་ང་ཉོས་མེད་འགྲིག་ས། རྡོག་རྡོག་དེ་ང་ཉོས་མེད། ཨ་ནི་ཨ་མ་ཁྱེད་རང་ཉོས་ཤག་ང་ཨ་མ་ཁྱེད་རང་ཉོས། ཁྱེད་ང་ཉོས་ཡིན་པས། ག་རེ་ཉོས་ཡིན་པས། མིག་མཐོང་ཚད་ཉོས་ན་ད་མི་ཚང་མ་ལ་དགོས་ཡ། ད་མི་ཚང་མ་ལ་ག་རེ་ཡིན་ན་ཚང་མ་དགོས་ཀྱི་རེད་ད། ཚད་གཞི་དེ་སོ་སོ་ཧ་གོ་གི་ར། ག་ཚོད་དགོས་ཀྱི་འདུག་ག་ཚོད་དགོས་མི་འདུག་ལབ་བྱོས་ར། ད་གཞི་ནས་གཙུག་ལག་ལས། སྤུན་མཉམ་འགྲོ་ན། ང་ཡིས་བི་ཌི་ཡོ་བཏང་པ་ཡིན། ཁྱེད་རང་ག་པར་འགྲོ་གི་ཡོད་མེད་མཁྱེན་གྱི་མི་འདུག་མམ་ལ། མམ་ལ་ལབ་ན་ག་རེ་མམ་ལ་ལབ་ན། ཏེ་ཡ་དང་བེ་ག་ཟེ་བེ་ག་ཟེ་མ་བེ་ག་ཟེ་བེ་ག་ཟེ་ར་སམ་ག་དེ་ས། ཏེ་ཡ་དང་བེ་ག་ཟེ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 ་ར་སམ་ག་དེ་ས། མྱུར་དུ་བདག་སྨན་པའི་རྒྱལ་པོ་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག་ཀྱི་ནུབ་བྱང་མཚམས་པདྨ་རིག་འཛིན་ཕུང་པོ་ལ། ཡང་རྩེ་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཀྱི་སྒྲ། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱོད་ཀྱི་རྗེས་སུ་བདག་སྒྲུབ་ཀྱིས་བྱིན་གྱིས་བརླབས། གཤེགས་སུ་གསོལ། གུ་རུ་པདྨ་སིདྡྷི་ཧོ། ཀྱི་ནུབ་བྱང་མཚམས་པདྨ་གེ་སར། ཡོན་ཏན་ཆོས་ཀྱི་དངོས་གྲུབ་བརྙེས། འཁོར་དུ་མཁའ་འགྲོ་མང་པོ་ཁྱེད་ཀྱི་རྗེས་སུ། པའི་ངང་བཞིན་ནམ་བྱུང་འགྲོ་ལ་བུ་བཞིན་ལྟ་གོ། དུས་གསུམ་བདེ་གཤེགས་སྲས་དང་སློབ་མ་བཅས། མཚོ་འབེལ་འབེལ་ལྷུག་ལྷུག་འདུག་མཚོ་དེ་ག་ཚོད་ཁྱེར་ནས་ད་དེ་རྫོགས་ཡ་མི་འདུག་མཚོ། ད་རེ་མཚོ་རྫོགས་ཡ་མི་འདུག་ལ་ད་རེ། སབ་མི་ཁྱི་ཅི་ལ། ཨ་སྙིང་རྗེ་ལ་ཡག་པོ་ཀྱ། ཨ་སྙིང་རྗེ། དེ་ཆུ་ཚོད་12་ཟིན་ཚར་ཤག་ཡང་པ་ར་ཊ། པྱཱས་པ་ར་ཊ། ཨ་ལུ་པ་ར་ཊ། སེམས་པ་ལ་དྲན་པ་བརྗེད་དེ། ཧེམ་ལ་ཤམ། སེམས་པ་ལ་ལ་འགྲོ། རི་ཅིག་ཡ་ཁྱེད་ཚེ། རེད་མ་རེད། འགྲོ་ས་ཞིག་ཡོད་རེད། འོ་ནི་འགྲོ་ཤམ་བྷ་ལ་ལ། ད་ཞག་ད་རེས་ཤམ་བྷ་ལ་མ་འགྲོ། ད་རེས་ཤམ་བྷ་ལ་ཞག་འགྲོ། ཨ་མ་རོ་ས་ཡིན་ས། ཡིན་མ་མང་པོ་ཁྲི་ལས་ཁྲི་ལས་ད་ཁོ་ཚང་མ་མཉམ་ཁྲིད་འགྲོ་བྱེད་ལ། ཁོ་སོང་ངེ། ད་ད་རེས་ནང་འགྲོ་མ་མ་ལས་འོར་ད་ཡང་སྙིང་རྗེ། འགྲོ་ན་ཧ་ནོ་མཉམ་ཡོད་ར།